ཨ་མི་རི་ཀའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨ་ཛི་ར་ཛི་ཡ་མཆོག་གིས་ཉིན་གྲངས་གསུམ་རིང་བལ་ཡུལ་ནང་རྒྱལ་དོན་འཚམས་གཟིགས་གནང་མུས་ཡིན་པ་ལྟར། སྤྱི་ཟླ་5་པའི་ཚེས་22་ཉིན་གྱི་སྔ་དྲོ་ལྕམ་ཨ་ཛི་ར་ཛི་ཡ་མཆོག་ནས་བལ་ཡུལ་རྣམ་རྒྱལ་འབྲིང་རིམ་སློབ་གྲྭར་སྤོག་ར་གློ་སྒྲིག་བདེ་དོན་ཚོགས་པའི་འགན་འཛིན་དང་། བོད་མིའི་སྒྲིག་འཛུགས་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་བལ་ཡུལ་ནང་གི་འབྲེལ་མཐུད་པ། བལ་ཡུལ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས། བལ་ཡུལ་རྣམ་རྒྱལ་སློབ་གྲྭའི་སློབ་སྤྱི། བལ་ཡུལ་འགྲོ་བ་མིའི་ཐོབ་ཐང་ཚན་པའི་འགན་འཛིན་གཞོན་པ། དེ་བཞིན་བོད་མི་མང་སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས་དང་། སྤྱི་འཐུས་བསོད་ནམས་ནོར་བུ་ལགས་སོགས་དང་ཐུག་འཕྲད་ཀྱིས་བལ་ཡུལ་ནང་བོད་མི་ཚོར་འཕྲད་བཞིན་པའི་དཀའ་ངལ་ཁག་གི་ཐོག་གྲོས་བསྡུར་གནང་ཡོད་པ་བལ་ཡུལ་ནང་གི་འགྲོ་བ་མིའི་ཐོབ་ཐང་ཚན་པའི་འགན་འཛིན་གཞོན་པ་བཟང་པོ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ད་ང་ཚོས་ག་རེ་ལ་བཤད་ཡ་དེ་ག་རེ་བཤད་ཡོད་ཟེར་ན། ད་ད་ལྟ་ཁྱེད་རང་ཚོ་གི་RC་ཀར་དེ་ལ་ཤུགས་རྒྱབ་ཀྱི་ཡོད་རེད། དེ་ལ་ཐུགས་རྗེ་ཆེ། ཡིན་ན་དེ་ནི་RC་ཀར་དེ་ཚུར་གལ་སྲིད་སྤྲད་པ་ཡིན་ན་འདི་ལ་ག་རེ་ཟེར་ན་ཕན་ཐོགས་ཡག་ཅིག་དགོས་ཀྱི་འདུག་ད་ལྟ་འདྲ་བོ་ཞིག་ཡིན་ན་ད་ལྟ་འདྲ་བོ་ཞིག་RC་ཀར་དེ་ལ་གཞི་བཞག་པ་ཞིག་ཡིན་ན་མི་ཕར་ཚུར་འགྲོ་དུས་ལ་ID་ཀར་ཡོད། ང་བོད་པ་ཡིན་ཟེར་ཡ་ཅིག་གི་བསྟན་ཡ་ཅིག་མ་གཏོགས་ཅིག་ལ་གཞན་པ་ལས་ཀ་བྱེད་དུས་ག་ལ་ཕན་རྩ་ནས་ཐོགས་ཡོད་མ་རེད། ག་རེ་ཟེར་ན་དཔེར་ན་travel document ཅིག་ཞུ་དགོས་ཀྱི་ཡོད་ན་ལས་ཁུངས་གསུམ་བཞི་ཅིག་ལ་འགྲོ་ཟེར་ནས་application་སྤྲད། ཡང་དེ་ནས་འགྲོ། ཡང་ལས་ཁུངས་གཞན་པ་ཅིག་ལ་འགྲོ། ཨ་ནི་མགོ་ནས་ལས་ཁུངས་གསུམ་བཞི་ཅིག་ལ་འགྲོ་དུས་ག་ལ་མགོ་ནས་ཨ་ནི་དེ་travel document བཟོ་ཡག་གི་recommendation ལེན་དགོས་ཀྱི་ཡོད་རེད། དེ་reason དེ་ག་རེ་རེད་ཟེར་ན་RC་ཀར་དེ་ལ་ག་རེ་བྱེད་ཆོག་གི་ཡོད་དང་ག་རེ་བྱེད་ཆོག་གི་མེད་གཞུང་གི་ཁྲིམས་ཆུང་ཆུང་ཞིག་ན་བཟོ་དགོས་འདུག guideline ཅིག་བཟོ་དགོས་འདུག་ད་ཐེངས་གཙོ་བོ་ཨ་མི་རི་ཀའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨ་ཛི་ར་ཛི་ཡ་མཆོག་བལ་ཡུལ་དུ་ཕེབས་འབྱོར་བྱུང་བའི་གནད་དོན་ཐོག་བལ་ཡུལ་གྱི་གཞུང་ཚབ་ཆེན་མོ་ཟུར་པ་འབུམ་རམས་པ་ཝི་ཇེ་ཁ་ན་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། Around more than 5,000 Tibetan refugees, their sons, I mean the refugees' sons, daughters and spouses are facing trouble of a ཛི་ཡ་མཆོག་བལ་ཡུལ་དུ་ཕེབས་པ་དང་སྟབས་བསྟུན་བོད་མི་ཚོའི་གནས་སྟངས་ཁག་རྒྱུས་ལོན་ཐུབ་པའི་རེ་བ་ཡོད་ལ། ལྷག་པར་དུ་རྒྱ་ནག་གཞུང་གི་གནོན་ཤུགས་འོག་ད་ལྟའི་ཆར་བལ་ཡུལ་ནང་བོད་མི་5000་ལྷག་ལ་ས་ཁུལ་འདིར་གནས་སྡོད་ཆོག་པའི་ལག་ཁྱེར་མེད་པའི་དཀའ་ངལ་འཕྲད་བཞིན་ཡོད་པས། དེ་སེལ་དགོས་པ་ནི་བལ་ཡུལ་ལ་ཡང་གལ་འགངས་ཆེན་པོ་ཆགས་ཡོད། ཁོང་མོས་ད་རེས་གནད་དོན་དེ་བལ་ཡུལ་གྱི་སྲིད་བློན་ལྷན་དུ་གླེང་སློང་གིས་གྲུབ་འབྲས་བཟང་པོ་ཞིག་ཡོང་བའི་རེ་བ་བྱེད་ཀྱི་ཡོད་ཅེས་འགྲེལ་བརྗོད་གནང་བྱུང་། འབུམ་རམས་པ་ཝི་ཇེ་ཁ་ན་ལགས་ནི་དེ་སྔོན་ཌེན་མཱག་ཏུ་བལ་ཡུལ་གཞུང་ཚབ་ཆེན་མོའི་ཐུགས་འགན་བཞེས་མྱོང་འདུག་པ་མ་ཟད། ད་ལྟའི་ཆར་བལ་ཡུལ་ཏིརི་བྷུ་ཝན་གཙུག་ལག་སློབ་ཆེན་ནང་ཆབ་སྲིད་ཚན་རིག་གི་སློབ་དཔོན་གནང་མུས་ཡིན་འདུག་བལ་ཡུལ་གྱི་སྲིད་བློན་སྐུ་ཞབས་ཤེར་བྷ་ཧ་དུར་ལགས་ཀྱིས་ད་རེས་ཨ་རིའི་ཕྱི་སྲིད་དྲུང་ཆེ་གཞོན་པ་ཨ་ཛི་ར་ཛི་ཡ་མཆོག་བལ་ཡུལ་དུ་སྣེ་ལེན་ཞུ་རྒྱུ་བྱུང་བར་དགའ་ཚོར་ཡོད་པ་ཁོང་སྒེར་གྱི་ཊུའི་ཊར་དྲ་ངོས་སྟེང་གསུངས་འདུག་པ་མ་ཟད། ལྕམ་ཨ་ཛི་ར་ཛི་ཡ་དང་ལྷན་དུ་ཨ་མི་རི་ཀ་དང་བལ་ཡུལ་གཉིས་དབར་ཕྱི་འབྲེལ་དང་ཐུན་མོང་གི་བརྗོད་གཞི་ཁག་ཅིག་ཐོག་གོ་བསྡུར་གནང་ཡོད་པ་འཁོད་འདུག་ཡང་ལྕམ་ཨ་ཛི་ར་ཛི་ཡ་མཆོག་གིས་2022་ལོ་འདི་ནི་ཨ་མི་རི་ཀ་དང་བལ་ཡུལ་གཉིས་དབར་ཕྱི་འབྲེལ་གསར་འཛུགས་བྱས་ནས་ལོ་ངོ་75་ཧྲིལ་པོ་འཁོར་བའི་ལོ་ཞིག་ཀྱང་ཡིན་པར་བརྟེན། མུ་མཐུད་ནས་རྒྱལ་ཁབ་གཉིས་ཀྱི་ཕྱི་འབྲེལ་གོང་མཐོར་ཡོང་རྒྱུ་དང་། ཕན་ཚུན་མཉམ་ལས་ཀྱི་ཐོག་ནས་བལ་ཡུལ་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་དང་དམངས་གཙོ་བཅས་འཕེལ་རྒྱས་གཏོང་དགོས་པ་ཁོ་མོས་ཊུའི་ཊར་སྟེང་བཀོད་སྤེལ་བྱས་འདུག་ཡང་བལ་ཡུལ་གྱི་གཞུང་ཚབ་ཆེན་མོ་ཟུར་པ་འབུམ་རམས་པ་ཝི་ཇེ་ཁ་ན་ལགས་ཀྱིས། She should have clear message to the Chinese government that the ད་རེས་ལྕམ་ཨ་ཛི་ར་ཛི་ཡ་མཆོག་བལ་ཡུལ་དུ་ཕེབས་ཏེ་དེ་ལ་གནས་བཞུགས་བོད་མི་ཚོ་དང་ཐུག་འཕྲད་གནང་བ་དེ་ཡིས་རྒྱ་ནག་གཞུང་ལ་བརྡ་ལན་ཁ་གསལ་ཞིག་སྤྲད་ཡོད་པ་མ་ཟད། ཁོ་མོའི་ངོས་ནས་ཀྱང་ངེས་པར་དུ་བརྡ་ལན་ཞིག་སྤྲོད་དགོས་ཀྱི་ཡོད་རེད། ད་ལྟ་བལ་ཡུལ་ནང་བོད་མི་ཚོར་གཞུང་འབྲེལ་ངོ་སྤྲོད་ལག་ཁྱེར་མེད་པའི་དཀའ་ངལ་སོགས་མང་དག་ཅིག་འཕྲད་བཞིན་ཡོད་པ་དེར་བལ་ཡུལ་གཞུང་ཕྱོགས་ནས་ཐུགས་ཁུར་བཞེས་རྒྱུ་དུས་ལ་བབ་ཡོད་ཅེས་འགྲེལ་བརྗོད་གནང་བྱུང་། གཞན་ཡང་སྤྱི་ཟླ་5་པའི་ཚེས་21་ཉིན་གྱི་སྔ་དྲོ་ལྕམ་ཨ་ཛི་ར་ཛི་ཡ་མཆོག་བལ་ཡུལ་ཇོ་ལ་ཁེལ་བོད་མི་འདུས་སྡོད་ཁུལ་དུ་ཕེབས་ཏེ་བོད་མི་ཚོ་དང་ཐུག་འཕྲད་ཀྱིས་བལ་ཡུལ་ནང་བོད་མི་ཚོར་འཕྲད་བཞིན་པའི་དཀའ་ངལ་ཁག་ལ་གྲོས་བསྡུར་བྱས་ཡོད་པ་མ་ཟད། དེའི་ཁུལ་གྱི་བོད་མི་ཚོར་བལ་ཡུལ་ནང་གནས་སྡོད་ཆོག་པའི་ལག་ཁྱེར་མེད་པའི་དཀའ་ངལ་དང་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ཞན་པོ་ཡོད་པ་སོགས་ཀྱི་གནས་སྟངས་སྐོར་བོད་མི་ཚོས་ཁོ་མོར་ཞུ་འབོད་བྱས་ཡོད་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས།